རྒྱ་གར་གྱི་ཆེས་ས་བབ་དབུས་འཛིན་སྐྱོང་མངའ་ཁུལ་ལ་དྭགས་ནི་མཛེས་ཤིང་སྡུག་པའི་ཡུལ་ལྗོངས་ཤིག་ཡིན། ཤར་རྒྱུད་དུ་མ་ན་ལི་དང་ནུབ་རྒྱུད་ན་ཀ་ཤི་མིར་གྱི་གཞུང་ལམ་གཉིས་ཀྱིས་གཙོ་བོར་བཟུང་ནས་ལ་དྭགས་སུ་དབྱར་ཁ་ཟླ་དྲུག་ཙམ་ས་ཐོག་ནས་བསྐྱོད་ཐུབ་པ་མ་གཏོགས་དགུན་དུས་སུ་མཁའ་ལམ་ཁོ་ན་མ་གཏོགས་གཞན་ཐབས་ལམ་མེད། ང་ཚོའི་སློབ་གྲྭ་ལ་དྭགས་བོད་ཁྱིམ་གཡུ་ལོ་བཀོད་ནི་གླེ་རྒྱལ་ས་ནས་སྤྱི་ལེ་7་ཙམ་གྱི་ས་ཐག་ནས་ལྕོག་ལམ་གསར་དུ་ཆགས་ཡོད། ལ་དྭགས་བོད་ཁྱིམ་གཡུ་ལོ་བཀོད་ནི་1975་ལོར་ཐོག་མའི་སློབ་ཕྲུག་16་ནས་འགོ་བཙུགས་ནས། དེ་ནས་སློབ་ཕྲུག་གི་གྲངས་འབོར་རིམ་པར་བྱུང་ནས། སྐབས་རེར་སློབ་ཕྲུག་2500་ལྷག་ཙམ་ལ་ཤེས་ཡོན་གྱི་གོ་སྐབས་བསྐྲུན་མཁན་གྱི་སློབ་གྲྭ་ཞིག་ལ་གྱུར་ཡོད། དེའི་ཁྲོད་ནས་ད་ལྟ་བར་སློབ་ཕྲུག་3169་རྒྱ་གར་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས་ཀྱི་ཡིག་རྒྱུགས་ཆེན་མོའི་ནང་མཉམ་ཞུགས་བྱེད་ཐུབ་པ་བྱུང་ཡོད། བོད་ཁྱིམ་སློབ་གྲྭ་ནི་༧གོང་ས་༧སྐྱབས་མགོན་ཆེན་པོའི་ཐུགས་བསྐྱེད་སྨོན་ལམ་དང་ཡང་དག་པའི་ལམ་སྟོན་འོག་བཙན་བྱོལ་བོད་མིའི་བོད་ཕྲུག་རྣམས་ལ་དགོས་ངེས་ཀྱི་ཤེས་ཡོན་ལ་དམིགས་སུ་བཟུང་ནས་གསར་འཛུགས་གནང་བ་ཞིག་ཡིན། བོད་ཁྱིམ་དུ་དྭ་ཕྲུག་ཕྱེད་དྭ་ཕྲུག་ཉམ་ཐག་རྣམས་གཙོ་བཟུང་བྱས་ཐོག་བྱང་ཐང་། ཟངས་དཀར། ཏུར་ཏུ་སོགས་ལ་དྭགས་ཀྱི་མཐའ་མཚམས་ལུང་ཁུག་གི་ཉམ་ཐག་ཡུལ་མིའི་ཕྲུ་གུ་མང་པོ་ཡང་ཤེས་ཡོན་སློབ་སྦྱོང་གི་གོ་སྐབས་བསྐྲུན་དང་སྐྲུན་བཞིན་པ་ཡིན། སློབ་གླིང་འདི་གསར་འཛུགས་བྱས་ནས་ད་ལྟ་བར་མི་ལོ་ཧྲིལ་པོ་བཅུ་ཕྲག་བཞི་ལྷག་ཙམ་ནང་། སློབ་ཕྲུག་ཆུང་གྲས་ཚོའི་བཞུགས་སའི་ཁྱིམ་ཚང་གྲངས་26་ཡོད། ཁྱིམ་ཚང་རེ་རེའི་ནང་སློབ་མ་གྲངས་16་ནས་17་ཡོད་པ་ལ་གཟིགས་རྟོག་གནང་མཁན་གྱི་ཨ་མ་ལགས་རེ་ཡོད། འཛིན་རིམ་བདུན་པ་ཡན་གྱི་སློབ་ཕྲུག་ཆེ་གྲས་ཚོ་བཞུགས་སའི་སྡོད་ཁང་ཁག་མི་འདྲ་བ་དྲུག་ཡོད། དེའི་ནང་ནས་གསུམ་ནི་བུའི་སྡོད་ཁང་དང་གསུམ་ནི་བུ་མོའི་སྡོད་ཁང་ཡིན། དེ་བཞིན་དམིགས་བསལ་སློབ་གྲྭ་ཞིག་དེའི་ནང་དེང་རབས་སྤྱི་ཚོགས་ཀྱི་དགོས་ངེས་ཀྱི་ཆ་རྐྱེན་ཚང་བའི་ཐོག་སྦྱོང་བརྡར་ཐོབ་ཟིན་པའི་དམིགས་བསལ་ལས་བྱེད་དང་། དེ་བཞིན་ཕྱི་བཅོས་གསོ་ཐབས་ཀྱི་ཆེད་ལས་མི་སྣ་གཏན་སྡོད་ཀྱི་ཕྱག་ལས་གནང་མུས་ཡིན། སློབ་གླིང་འདི་1986་ལོར་རྒྱ་གར་དབུས་ཤེས་ཡོན་ལྷན་ཚོགས་ཀྱི་ཁོངས་སུ་ཞུགས་ནས་1988་ལོར་འཛིན་རིམ་10་པའི་སློབ་ཁག་དང་པོའི་རྒྱ་གར་རྒྱལ་ཡོངས་ཡིག་རྒྱུགས་ནང་མཉམ་ཞུགས་བྱས་ཡོད། དེ་ནས་ད་ལྟ་བར་སློབ་ཁག་32་ཀྱི་སློབ་མ་གྲངས་3169་རྒྱལ་ཡོངས་ཡིག་རྒྱུགས་ནང་འཛུལ་ཞུགས་བྱས་ཟིན་ཡོད། ང་ཚོའི་སློབ་ཁྲིད་ནང་སྡེ་ཚན་མི་འདྲ་བ་གསུམ་ཡོད། དང་པོ། སྔོན་འགྲོ་སྡེ་ཚན་ནང་སྔོན་འགྲོ་དང་པོ་ནས་སྔོན་འགྲོ་གསུམ་པ་བར་གྱི་སློབ་མ་ཡོད། སྡེ་ཚན་འདིའི་ནང་དེང་དུས་འཕྲུལ་ཆས་གསར་པ་དང་དཔེ་མཛོད། རྩེད་ཐང་། ཉམས་མྱོང་གིས་ཕྱུག་པའི་དགེ་རྒན་གྱི་མཐུན་རྐྱེན་ཚང་ཁུལ་ཡིན། གཉིས་པ། འབྲིང་རིམ་སྡེ་ཚན་ནང་འཛིན་རིམ་དང་པོ་ནས་འཛིན་རིམ་ལྔ་པ་བར་གྱི་སློབ་མ་ཡོད། སློབ་ཕྲུག་གི་འཇོན་ནུས་ལ་གཞིགས་པའི་ཆ་རྐྱེན་དགོས་མཁོའི་དཔེ་མཛོད་ཁང་། སློབ་ཁྲིད་ཡོ་བྱད། རི་མོ་འཛིན་ཁང་། ཤེས་མཛོད་ཁང་། གློག་ཀླད་སྡེ་ཚན། ཟུར་དུ་བོད་ཡིག་དབྱིན་ཇི། ཨང་རྩིས། སློབ་ཚན་བཅས་ལ་དམིགས་བསལ་འཛིན་ཁང་དང་། དེ་བཞིན་རོལ་ཆ་སློབ་ཁྲིད་བྱ་སའི་འཛིན་ཁང་། ལས་བྱེད་བཞུགས་ཁང་བཅས་ཆ་རྐྱེན་ལྡན་ནས་ཡོད། གསུམ་པ། སློབ་གྲྭ་ཆེ་བའི་ནང་འཛིན་རིམ་དྲུག་པ་ནས་10་པ་བར་གྱི་སློབ་ཕྲུག་རྣམས་ཀྱི་ཆེད་སློབ་སྦྱོང་གི་གོ་སྐབས་བསྐྲུན་སླད་འཛིན་ཁང་23་གྱི་མཐུན་རྐྱེན་ཡོད། གཙང་ལ་ཆ་རྐྱེན་ཕུན་སུམ་ཚོགས་པའི་དཔེ་མཛོད་ཁང་། རི་མོ་སློབ་ཁྲིད་བྱ་སའི་འཛིན་ཁང་། ཚན་རིག་སློབ་ཚན་ཆེད་མཐུན་རྐྱེན་ཆེ་བའི་ཚོད་ལྟ་ཁང་། དགེ་རྒན་ལ་ཤེས་མཛོད་ཁང་། སྒྲ་སྙན་སྡེ་ཚན། བོད་ཡིག་དབྱིན་ཇི། ཨང་རྩིས་སློབ་ཚན་བཅས་ལ་དམིགས་བསལ་འཛིན་ཁང་། མདུན་ལམ་སློབ་སྟོན་ཁང་དང་ལས་བྱེད་བཞུགས་ཁང་གི་མཐུན་རྐྱེན་ཡོད། ཉིན་རེའི་འཛིན་ཁང་གི་སློབ་ཁྲིད་ཀྱི་བྱ་གཞག་ཙམ་མ་ཟད། འཛིན་གྲྭའི་ཕྱི་རོལ་གྱི་རིག་རྩལ་ལ་ཡར་རྒྱས་ཀྱི་མཐུན་རྐྱེན། སློབ་གྲྭའི་ནང་རྐང་རྩེད་སྤོ་ལོའི་རྩེད་ཐང་། སིལ་སྤོལ་རྩེད་ཐང་། དེ་བཞིན་ལུས་རྩལ་སྦྱོང་སའི་ཐང་ཡང་ཡོད། སློབ་གྲྭའི་རྩེད་རིགས་ཚོགས་ཆུང་གི་རྩེད་མོའི་རིགས་དང་ཟུར་སྦྱོང་རིག་གནས་ཀྱང་སྤེལ་བཞིན་ཡོད། དེ་ཙམ་མ་ཟད། བརྗོད་གཞི་སྣ་ཚོགས་སྟེང་སློབ་ཕྲུག་གི་གྲོས་གླེང་དང་། དྲི་རྩད། ངག་རྩལ་འགྲན་བསྡུར། དག་ཆ་མུན་སེལ་སོགས་ཀྱི་ལས་རིམ་ཡང་སྤེལ་བཞིན་ཡོད། དེང་འཇིག་རྟེན་སྤྱི་ཡོངས་ལ་༧གོང་ས་༧སྐྱབས་མགོན་ཆེན་པོའི་ཐུགས་བསྐྱེད་བཞིན་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་སློབ་ཚན་ཡང་སློབ་ཁྲིད་དང་། སློབ་གྲྭའི་ལྟ་གྲུབ་དགེ་རྒན་རྣམ་གཉིས་ཀྱི་ལམ་སྟོན་འོག་སློབ་ཕྲུག་ཚོར་རིགས་ལམ་སློབ་ཁྲིད་ལོ་མང་སྔོན་ནས་གནང་མུས་ཡིན། ལོ་ལྟར་ཕྱི་ཟླ་9་པའི་ཚེས་12་ཉིན་སློབ་གྲྭ་དབུ་བརྙེས་པའི་དུས་ཆེན་ཡིན་པས། སློབ་གྲྭའི་ཁང་ཚན་བཞིའི་དབར་ལ་རྒྱུག་མཆོང་འཕེན་གསུམ་གྱི་རྩེད་འགྲན་གོ་སྒྲིག་ཞུ་ཡི་ཡོད། འདས་པའི་མི་ལོ་ཧྲིལ་པོ་44་རིང་སློབ་གྲྭའི་སྤྱིར་འཇིག་རྟེན་ཡོངས་དང་ཡང་སྒོས་སུ་ལ་དྭགས་བཙན་བྱོལ་བོད་མིའི་སྤྱི་ཚོགས་དང་ལ་དྭགས་ཀྱི་ཡུལ་མིའི་སྤྱི་ཚོགས་གཉིས་ལ་སྨན་པའི་ཤེས་རིག་གི་ཞབས་འདེགས་ཕྲན་ཙམ་སྒྲུབ་ཁུལ་ཡིན། ང་ཚོའི་སློབ་ཕྲུག་མང་པོས་སྨན་པ། དགེ་རྒན། གཞུང་ཞབས་སྲི་ཞུ་བ། བཟོ་སྐྲུན་ཁེ་ལས་པ། གསར་འགོད་པ། ཁྲིམས་རྩོད་པ། གློག་བརྙན་བཟོ་སྐྲུན་པ། འབུམ་རམས་པ། ཚན་རིག་པ། དམག་མི་སོགས་ཀྱི་ལས་འགན་སྟེང་སྲི་ཞུའི་ལས་དོན་བསྒྲུབས་དང་སྒྲུབ་བཞིན་པ་ཡིན།